གང་ཅི་བཞག་དགོས་ཡས་ཀྱི་གནད་དོན་ཁ་ཤས་ཅིག་གི་རྒྱུ་མཚན་ལ་བལྟས་ཡོང་དུས་ག་ལ་ཡ་འདི་ཏག་ཏག་ཅིག་ད་ག་དུས་ཡིན་ན་ད་ཏག་ཏག་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་སྔ་ཡིན་པ་ཡིན་ན་ཡ་ཕལ་ཆེར་སྤྱི་ཟླ་10པའི་གི་ཏ་རིག་3དང་སྔོན་འགྲོ་2011ལོ་དུ་བ་ཡིན་ན། ཡང་བསྐྱར་སྤྱི་ཟླ་10པའི་ནང་ལ་འཁེལ་བསྡད་ཡོད་རེད། ད་ག་ནང་བཞིན་ད་ད་ལོ་ཡིན་པ་ཡིན་ན་སྤྱི་ཟླ་10པའི་ནང་ལ་སྔོན་འགྲོ་འདུག་སེ་འཁེལ་ཡོང་དུས་ག་ལ་ཡ། འོས་བསྡུ་ལས་ཁུངས་ནས་ཡ་ས་གནས་འོས་བསྡུ་ལས་ཁུངས་མེད་ས། ཨ་ནི་ད་ག་ནང་བཞིན་ཡང་ས་གནས་འོས་བསྡུ་ལས་ཁུངས་ཡོད་པ་གང་ཞིག་ལ་ཡང་ས་གནས་ལ་མ་སྙོབ་ཡས། དེ་འདྲའི་ཐོག་ལ་ཡང་ད་དབུས་འོས་བསྡུ་ལས་ཁུངས་རང་ནས་མར་མི་བཏང་བྱས། ཨ་ནི་ས་ཐོག་ས་ཐོག་ལ་ཡང་ས་གནས་ས་ཐོག་ལ་འོས་ཤོག་བསྡུ་ཐུབ་ཡས་ཀྱི་འབད་བརྩོན་དང་ཐབས་ལམ་འདི་དེ་སྔ་ཡིན་ན་ཞུས་ཡོད་རེད། ད་ལོ་ཡིན་པ་ཡིན་ན་ད་ག་རང་ཞུ་ཡས་རེད། ཡིན་པ་ཡིན་ན་ཡང་གལ་ཆེ་ཤོས་གཅིག་ལ་ཡང་རྒྱ་ཆེ་མང་ཚོགས་ངོས་ནས་ཡང་སོ་སོའི་གི་མིང་གཞུང་དེབ་འགོད་བྱས་པའི་དཔྱ་ཁྲལ་ལག་དེབ་ལྗང་ཁུ་དེ་མཉམ་དུ་བསྣམས་མ་ཕེབས་པ་ཡིན་པ་ཡིན་ན། ཨ་ནི་ང་ཚོས་གོ་སྒྲིག་བྱས་པ་ཡིན་ན་ཕ་གི་ལ་འོས་ཤོག་བླུག་ཡས་ཀྱི་ཆ་རྐྱེན་དེ་མེད་པ་ཡིན་ན་འགྲོ་སོང་དང་གང་ཅིའི་ཐོག་ནས་འཕྲོ་བརླག་རེད། བྱས་ཙང་ད་རེས་འདིའི་གོ་སྐབས་བཟུང་བྱས་ཡང་ཨ་ནི་རྒྱ་ཆེ་མང་ཚོགས་ངོས་ནས་ག་པར་ཕེབས་ཀྱི་ཡོད་ན་རེད་བ། དཔེར་ན་སུད་ཊར་བཙོང་ག་ཕེབས་ཀྱི་ཡོད་ན་རེད། ད་ག་ནང་བཞིན་ལྷག་པར་དུ་གཞོན་སྐྱེས་ཚོ་ཨ་ནི་མཐོ་སློབ་ཁག་ཏུ་ཕེབས་ཀྱི་ཡོད་ན་སོ་སོའི་གི་མིང་གཞུང་དེབ་འགོད་བྱས་པའི་དཔྱ་ཁྲལ་ལག་དེབ་དེ་ངེས་པར་དུ་མཉམ་དུ་བསྣམས་དགོས་རེད། དེ་བཞིན་གྱི་མཐོ་སློབ་ཁག་དེ་ཚོ་ལ་ཡང་ད་གང་ལྟར་སློབ་ཕྲུག་མང་ས་དེ་ཚོ་ལ་ཨ་ནི་ང་ཚོས་ཀྱི་ཡང་དེ་ནས་མར་དབུས་ནས་ཡང་མི་བཏང་དགོས་འདུག་པས། ས་གནས་ནས་མི་བཏང་དགོས་འདུག་པས། འདི་གས་དེ་འབད་བརྩོན་ཞུ་ཡས་འདུག་ཟེར་ཡིན། ད་དེ་ནས་གནད་དོན་གཉིས་པ་དེ་ལ་ཡང་ད་ལྟ་དྲི་བ་གཉིས་པ་དེ་ཕེབས་པ་དེའི་ཐོག་ལ་ཡང་ང་ཚོའི་ལམ་སྟོན་ག་རེ་ཞུས་ཡོད་རེད་ཟེར་ན། འོས་གཞི་ནང་ལ་བཞེངས་མཁན་རེད། དེ་ཚོ་གི་ནི་ས་གནས་ས་ཐོག་ལ་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་གནང་གར་ཕེབས་ཀྱི་ཡོད་ན། ས་གནས་འགོ་འཛིན་ལས་ཁུངས་ལ་ཡང་སྙན་སེང་ཞུ་དགོས་རེད་ཞུས་ཡོད་རེད། བཀའ་འཁྲོལ་ཞུ་དགོས་རེད་ཟེར་ཞུས་ཡོད་མ་རེད། ཡང་འདི་ཡང་གནད་འགག་ཡོད་རེད། ཡིན་ན་འདི་རྒྱབ་ལྗོངས་འདི་དམིགས་བསལ་ཞུ་དགོས་ཡ་གལ་ཆགས་ཀྱི་མི་འདུག་སྙན་སེང་ཞུ་དགོས་རེད། སྙན་སེང་ཞུ་ཡས་དེ་ག་རེ། ས་གནས་ཀྱི་ཐུགས་འགན་དེ་ས་གནས་ད་དཔེར་ན་ས་གནས་འགོ་འཛིན་ཞུ་གི་ཡོད་ན་འདྲ། ཨ་ནི་ད་ག་ནང་བཞིན་ད་ལྟའི་ཆ་ལ་ས་གནས་འོས་བསྡུའི་འགན་འཛིན། དེ་འདྲ་ཡིན་དུས་སྙན་སེང་ཞུ་དགོས་རེད། གལ་སྲིད་སྙན་སེང་མ་ཞུས་ན་ཡང་དེ་ལ་བབས་པའི་གི་ཨ་ནི་ས་གནས་འགོ་འཛིན་རེད། འགོ་འཛིན་ལ་ཡང་སྐུ་དབང་ཡོད་རེད། ས་གནས་འགོ་འཛིན་ལ་སྙན་སེང་ཞུ་དགོས་རེད་ལབ་ཡོད་དུས་སྙན་སེང་མ་ཞུས་ན་ཨ་ནི་ཁོ་རང་གི་འོས་བསྡུའི་དྲིལ་བསྒྲགས་གནང་ཡས་ར་དེ་གས་ཚང་མ་བཀག་སྡོམ་གནང་ཆོག་གི་རེད། དེ་ལས་སྤྲོས་པའི་མཐུན་རྐྱེན་གཞན་པ་གང་ཡང་སྦྱར་དགོས་ཀྱི་ཡོད་མ་རེད། ཡང་གནད་དོན་གཞན་པ་གཅིག་ཐོག་ནས་ཡང་དེ་སྔ་ནང་སྲིད་ལས་ཁུངས་ཀྱི་ས་གནས་འགོ་འཛིན་རྣམ་པ་ཚོ་ལ་ཡང་ད་ཡང་ལམ་སྟོན་ཡོད་བསྡད་པ་ཡིན་ན། དེ་འདྲའི་ཐོག་ལ་ཡང་ཨ་ནི་ཚོགས་ཁང་དེ་ཚོ་གཡར་དགོས་རེད་རེད་བ། ཚོགས་ཁང་གཡར་དགོས་རེད་ཟེར་ལ་སོགས་དེ་འདྲའི་གི་ལམ་སྟོན་དེ་འདྲའི་གི་ཡོད་བསྡད་པ་ཡིན་ན། ད་ལྟའི་འོས་བསྡུ་གི་དེའི་ཐོག་ལ་ཡང་འདི་གསུངས་ཡོད་མ་རེད། དེ་ཚང་མ་ལ་གཅིག་གྱུར་གནང་ཐུབ་ཡས་ཀྱི་དེ་ཡོང་གི་མ་རེད། གལ་སྲིད་གཅིག་གྱུར་གནང་མ་ཐུབ་པ་ཡིན་ན། ཨ་ནི་འོས་བསྡུའི་ཁྲིམས་དང་འགལ་བ་རེད། ཨ་ནི་ཡང་དེ་ས་གནས་འགོ་འཛིན་གྱིས་ཨ་ནི་སྐུ་དབང་བེད་སྤྱོད་བཏང་བྱས་རེད་བ། ད་ཨ་ནི་ཁ་ཤས་ལ་ཡག་ག་བྱས་ཁ་ཤས་ལ་སྡུག་ག་བྱས་པ་གི་འདི་བསམ་ཚུལ་ཡོང་དུས་ག་ལ་སྙན་སེང་ཞུ་དགོས་རེད། སྙན་སེང་མ་ཞུས་པ་ཡིན་ན་བཀག་སྡོམ་གནང་ཆོག་གི་རེད། དེ་བཀག་སྡོམ་གནང་དགོས་རེད། གནང་གི་རེད་ཟེར་གྱི་ཐོབ་འགན་དབང་དེ་ཕུལ་ཡོད་རེད། འདི་མ་ཕུལ་ན་འགྲིག་གི་ཡོད་མ་རེད། འདི་ལས་སྤྲོས་པའི་གི་དེ་འདྲས་བྱེད་དགོས་རེད་ཟེར་གང་ཡང་ཞུ་ཡོད་མ་རེད་ཅེས་གསལ་བཤད་ཞུ་ཡས་ཡིན། ད་འདི་ནས་དྲི་བ་གནང་མཁན་མཐའ་མ་འདི་སྐལ་བཟང་མཁས་གྲུབ་ལགས། དེ་སྔོན་སྤྱི་འཐུས་སྐབས་15པ་དང་ཨ་ནི་བཀའ་བློན་ཁྲི་པ་སྐབས་14པ་རེད་བ། ད་ད་ལྟ་སྲིད་སྐྱོང་རེད་བ། འོ་འདིའི་སྐབས་ལ་ད་འོས་བསྡུ་གནང་བའི་སྐབས་ཙམ་དེ་ལ་ཡ་ཨ་ནི་ང་ཚོ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། དཔེར་ན་སྔོན་ལ་གྲ་སྒྲིག་གནང་སྟངས། ཨ་ནི་མ་གིར་ལ་འོས་བསྡུ་དངོས་སུ་འཕེན་དུས་ས་གནས་ལ་ཨ་ནི་བཀའ་འཁྲོལ་ཞུ་ཡས་དང་བཀའ་འཁྲོལ་ཐོབ་མ་ཐོབ་ཀྱི་སོགས། ཨ་ནི་འོས་བསྡུའི་གྲུབ་འབྲས་ཚོ་ཨ་ནི་ཕྱོགས་བསྡོམས་བྱེད་སྟངས། ཨ་ནི་ཚུར་དབུས་ལ་བཏང་སྟངས་དེ་འདྲའི་སྐོར་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། དེ་ལྟར་དཀའ་ངལ་དེ་ཚོ་རྣམ་པ་ཚོས་ཨ་ནི་ཉམས་མྱོང་ལ་གཞི་བཞག་ནས་ད་རེས་འོས་བསྡུ་ཆེན་མོ་གཉིས་འདི་ལ་ཨ་ནི་གོ་སྐོན་སློབ་གསོ་དང་གྲ་སྒྲིག་དམིགས་བསལ་ག་རེ་ག་རེ་གནང་གི་ཡོད་ནོ་ཟེར་ནས། ད་དེ་སྔའི་གི་ཉམས་མྱོང་ལ་ཡང་གཞི་བཅོལ། དེ་དེ་བཞིན་གྱི་ད་ཅི་གོང་དུ་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་འོས་བསྡུའི་སྒྲིག་གཞི་ནང་ལ་ཡང་གསར་འཇུག་རེད་བསྐྱར་བཅོས་དེ་འདྲས་ག་ལ་གང་འཚམ་ཅིག་ཕྱིན་ཡོད་པ། དེ་འདྲས་དེ་གནད་དོན་འདི་གྱིས་དེ་ཡང་གཞི་རྩ་ལ་བཞག་བྱས། དེ་སྔ་སྐབས་11པའི་སྐབས་ལ་ཡང་ས་གནས་འོས་བསྡུའི་འགན་འཛིན་རྣམ་པ་ཚོ་ལ་ཡང་ཟབ་སྦྱོང་ཅིག་འོས་བསྡུ་ལས་ཁུངས་ནས་ཡང་ཟབ་སྦྱོང་ཅིག་གནང་བཞག་ད་རེས་ས་གནས་འོས་བསྡུའི་འགན་འཛིན་ཙམ་མིན་པའི་གི་ཨ་ནི་ས་ཁུལ་སོ་སོ་ནས་ཡང་ད་ས་གནས་ཀྱི་མི་འབོར་ལ་དཔག་པའི་གི་གང་ལྟར་ས་གནས་འོས་བསྡུའི་འགན་འཛིན་དང་དེ་མཉམ་དུ་ལ་འོས་བསྡུའི་ཚོགས་མི་ཁ་ཤས་ལ་གཉིས། ཁ་ཤས་ལ་གསུམ། ཁ་ཤས་ལ་གཅིག་དེ་འདྲས་བྱས་བྱས་ད་གང་ལྟར་མི་འབོར་ལ་དཔག་པའི་གི་ཨ་ནི་དེ་ཟབ་སྦྱོང་ཅིག་འདུག་སེ་གོ་སྒྲིག་ཞུ་གི་ཡོད། ད་ཟབ་སྦྱོང་དེ་མགྱོགས་པོ་ད་སང་ཉིན་དུ་ཁོང་རྣམ་པ་ཚོ་དེ་ཡ་འབྱོར་ཐོ་སྐྱོན་ཡ་རེད། དེ་ནས་ཏ་རིག་19ནས་ཉི་མ་གསུམ་འདུག་སེ་བྱས་བྱས་ཟབ་སྦྱོང་དངོས་གཞི་འདུག་སེ་ཕུལ་ཡས། འདི་དུས་སྐབས་ལ་ཡ་ད་ལྟ་གོང་དུ་ཡ་དྲི་བ་གནང་པ་ནང་བཞིན་གྱི་འདི་གས་དེ་ཚང་མ་གཞི་རྩ་ལ་བཞག་བྱས་ད་གང་ལྟར་མ་ལམ་སྟོན་ཆ་ཚང་ཅིག་ཕུལ་ཡས་རེད། ཨ་ནི་དེའི་ཐོག་ལ་གཙོ་ཆེ་ཤོས་ས་གནས་ འོས་བསྡུའི་འགན་འཛིན་དང་འོས་བསྡུའི་ཚོགས་མི་ཙམ་མིན་པའི་རྒྱ་ཆེ་མང་ཚོགས་ཀྱིས་ད་གང་ལྟར་འདི་ག་འདིའི་ཐོག་ལ་མཐུན་འགྱུར་གནང་དགོས་འདི་ཞེ་པོ་ཅིག་གནད་འགག་ཆགས་ཀྱི་ཡོད་པ་སོང་ཙང་གོ་སྐབས་འདི་བརྒྱུད་བྱས་ངེས་པར་དུ་ཨ་ནི་མཐུན་འགྱུར་གནང་རོགས་གནང་། གནང་དགོས་ཀྱི་རེད་ལ་གནང་རོགས་གནང་ཞེས་ཞུ་ཡས་ཀྱི་འདོད་པ་བྱུང་སོང་། ད་དྲི་བ་དྲིས་ལན་གྱི་ད་ལས་རིམ་འདི་ད་ག་མཇུག་སྒྲིལ་ཡིན། ད་འདི་ནང་ལ་ཡ་ད་ལྟ་ཅིག་གསལ་བཤད་ནང་ལ་ཡ་ཅིག་ཆད་ལྷག་ཡོད་པ་དང་ཡང་ཅིག་གསལ་བཤད་ནང་ལོགས་ལ་ཡ་མ་ཚུད་པ་ད་དེ་འདྲ་ཡོད་པ་རེད་ཅེ་ན། ད་རྣམ་པ་གསུམ་ཀ་ལ་ཡ་ཨ་ནི་སྐར་མ་གཅིག་གཅིག་བྱས་བྱས་ཨ་ནི་མཐའ་མའི་གི་ད་མཇུག་སྡོམ་འདི་འདུག་སེ་གསལ་བཤད་གནང་ཡ་གི་གོ་སྐབས་སྤྲད་ཀྱི་ཡིན། རྣམ་པ་གསུམ་ལ་གསུང་རོགས་གནང་། ད་ད་ལྟ་འདིའི་ནང་ལ་དམིགས་བསལ་ཆད་སོང་བ་གི་ཞེ་དྲག་མཐོང་མ་སོང་། ད་ཡིན་ན་ཡང་ད་ལྟ་ང་ཚོ་ཅིག་ལས་རིམ་གི་ནང་ནས་མར་ད་ལྟ་འགྲོ་ཡི་དེ་ཡོད་དེ། ད་ལྟ་སྤྱི་སྤྱོད་འགན་འཛིན་གྱིས་གསུངས་པ་ནང་བཞིན་རེད། ད་ལྟ་ཟབ་སྦྱོང་དེ་དེ་ཙམ་མ་ཡིན་པ་གི་ཨ་ནི་མི་མང་གི་སྟེང་ནས་ཨ་ནི་ཅིག་ཆ་ཤས་ལེན་སྟངས་ཀྱི་སྟེང་དེ་ལ་ང་ཚོ་བརྙན་པར་ཐུང་ཐུང་ཅིག་ད་མང་ཚོགས་ངོས་ནས་འོས་འཕེན་པ་ཅིག་ངོས་ནས་བྱེད་སྒོ་ག་འདྲ་གང་ཡོད་མེད་དེའི་སྐོར་དེ་ལ་ང་ཚོ་བརྙན་པར་ཐུང་ཐུང་ཅིག་བཟོས་ཡོད་དེ། དེ་ཁ་སང་ནས་ཅིག་མར་གསལ་བསྒྲགས་བྱས་ཡོད་རེད། ད་དེ་ཨ་ནི་ཅིག་ཁ་སང་དེ་རིང་གི་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་ལམ་ཟེར་ན་མི་འདུག་ཨ་ནི་དྲ་རྒྱ་དང་ད་དེ་འདྲ་གི་སྟེང་ནས་ཕར་གང་མང་མང་ཕར་མང་ཚོགས་ནང་ལ་ཨ་ནི་བརྒྱུད་སྐུལ་བྱེད་ཡ་གི་ཨ་ནི་ད་ལྟ་ང་ཚོ་ཅིག་གང་ལྟར་ཨ་ནི་འབད་བརྩོན་བྱེད་བསྡད་ཡོད་ཞུ་ཡ་ཡིན། ད་གཞན་པ་ད་གས་ཞེ་དྲག་ལས་མ་སོང་། དེ་ཡིན་ན་ངས་ཞིབ་ཕྲ་ད་ཕྱིན་འགྲོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཡ་མང་ཚོགས་ཐོག་ནས་ཡ་ཐུགས་འགན་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། སྒྲིག་གཞི་དོན་ཚན་24་པ་དེ་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། ད་ག་ནང་བཞིན་དོན་ཚན་24་པའི་ནང་གསེས་དགུ་པའི་དེའི་ནང་ལོགས་ནས་ཡང་བསྐྱར་ལམ་སྟོན་ཕུལ་བཞག་པ་དོན་ཚན་དགུ་ཙམ་ཅིག་ཡོད་རེད། བྱས་ཙང་འདི་གའི་ཐོག་ལ་ཡང་ཐུགས་སྣང་གནང་དགོས་རེད། འདི་གའི་དེ་ཐོག་ལ་ཡང་མ་འགྲིག་མ་འདོད་བྱུང་ན་ཉེས་ཆད་འདི་གའི་དེ་མར་གཏན་འབེབས་བྱས་རྗེས་ཉེ་ཆར་གསར་འགོད་གསལ་བསྒྲགས་བརྒྱུད་ནས་ཡང་འགྲེལ་བཤད་ཞུས་ཚར་བ་རེད། ད་ག་ནང་བཞིན་ཨ་ནི་ས་གནས་འོས་བསྡུའི་འགན་འཛིན་རྣམ་པ་ཚོ་ལ་ཡང་ཟབ་སྦྱོང་སྐབས་ལ་ཡང་འདི་གའི་ཆ་ཚང་ཕུལ་ཡས་རེད། རིམ་པས་ཨ་ནི་མང་ཚོགས་ནས་མར་གསལ་བསྒྲགས་སྒང་རང་བཞིན་གྱིས་སླེབས་བསྡད་ཡས་ཅིག་རེད། བྱས་ཙང་འདི་གའི་དེ་ཆ་ཚང་ཅིག་ཐུགས་བཞེས་གནང་བྱས། ད་འདི་གནད་དོན་དེ་དང་པོ་ཡིན་དུས་ག་ལ་ཡང་དང་པོ་འདི་ལ་ཡང་ད་ཚང་མ་གཅིག་བྱས་ན་ཨ་གསར་གྱི་ཐུགས་སྣང་ག་གནང་སྲིད་ཀྱི་རེད། གཅིག་བྱས་ན་ཡང་འདི་ལ་ཡང་ག་རེ་ཟེར་རེད། སྐུ་ངལ་དེ་འདྲའི་ག་འཕྲད་མི་སྲིད་པ་དེ་འདྲའི་ག་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་དེ་དང་པོ་དེ་གོ་རྟོགས་རང་གི་ཆེད་དུ་ཡིན་པ་ཡིན་དུས་ག་ལ་ཡང་འདི་གའི་དེ་མ་འགལ་བ། འོས་གཞི་ནང་ལ་བཞེངས་མཁན་སྐྱེ་བོ་སུ་སུ་ཡིན་པ་ཡིན་ན་རེད། དེ་དེ་བཞིན་རྒྱབ་སྐྱོར་གནང་མཁན་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྒྱ་ཆེ་མང་ཚོགས་ཐོག་ནས་ཡང་མཐུན་འགྱུར་ངེས་པར་དུ་གནང་རོགས་གནང་ཟེར། འདི་ཡང་ཕལ་ཆེར་དེ་ད་ལྟ་གོ་སྐབས་སྐར་མ་གཅིག་གནང་སོང་ཙང་འདི་སྙན་སེང་ཞུས་བཞག་ན་ཡག་པོ་འདུག་བསམས་སོང་། མཚམས་འདི་ནས་ད་དེ་རིང་གི་ནི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ནི་ད་ག་མཇུག་སྒྲིལ་ཡིན། ཨ་ནི་གོང་གི་ད་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ནི་བཙན་བྱོལ་བོད་མིའི་གི་མང་གཙོའི་འཕེལ་རིམ་དང་། ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་བོད་མིའི་གི་འོས་བསྡུ་སྒྲིག་གཞི་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་ད་རེས་ཀྱི་ད་འདི་ནས་གོང་དུ་ད་ང་ཚོ་སྐུ་མགྲོན་རྣམ་པ་ནས་འདུག་སེ་གསུང་བཤད་གནང་རེད། དེ་དང་མཉམ་དུ་ལ་ཡ་དྲི་བ་དྲིས་ལན་འདུག་སེ་མང་པོ་ཞིག་འདུག་སེ་བྱུང་རེད། ད་འདིའི་བརྒྱུད་ནས་ད་མང་ཚོགས་ལ་ཡ་ཅིག་གི་མང་གཙོའི་འཕེལ་རིམ་ལས་ལྷག་པར་དུ་ད་ད་ལྟ་སྐབས་16་པའི་གི་བོད་མི་མང་སྤྱི་འཐུས་ཀྱི་དེ་འོས་བསྡུ་ལས་རིམ་འདི་དང་། ད་ག་ནང་བཞིན་སྐབས་གཉིས་པའི་གི་སྲིད་སྐྱོང་གི་ལས་རིམ་འདི། འོས་བསྡུ་ལས་རིམ་འདི་འདུག་སེ་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཚང་མས་གི་ད་ཅིག་འོས་བསྡུ་གི་སྒྲིག་གཞི་འདི་མཁྱེན་པའི་ཐོག་ནས་ཨ་ནི་འདི་ལ་ཡ་ཨ་ནི་འོས་བསྡུ་ལས་རིམ་ནང་མཉམ་ཞུགས་བྱེད་དགོས་ཡ་འདི་ཨ་ནི་ཞེ་དྲག་གལ་ཆེན་པོ་ཡིན་པ་འདུག་སེ་ཨ་ནི་ད་ནི་འདུག་སེ་ནི་ད་འདུག་སེ་གསལ་པོ་ཧ་གོ་གི་འདུག་འོས་བསྡུ་ལས་རིམ་ནང་ཅིག་མཉམ་ཞུགས་བྱེད་ཡས་ཀྱི་ཆ་རྐྱེན་ཡོད་པ་ཚང་མས་ཀྱི་ཨ་ནི་འོས་བསྡུ་གི་ལས་རིམ་ནང་ལ་ཡ་ཨ་ནི་མཉམ་ཞུགས་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་བ་དང་སྦྲགས། ཨ་ནི་དེ་རིང་གི་ལས་རིམ་འདི་ཨ་ནི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་སྐུ་མགྲོན་རྣམ་པ་གསུམ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་དེ་རིང་གི་ལས་རིམ་འདི་ནང་མཉམ་ཞུགས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན།